ད་དེ་རིང་གི་སྒྲུང་འདིའི་མིང་ལ་སྤུ་མདོག་ཡག་པའི་འོ་བརྒྱལ། འོ་ཡ། ད་དེ་ཡང་གནའ་སྔ་མོ་སྔ་མོ་ཞིག་ལ་ཡང་། གཅན་གཟན་འོ་མོ་ཞིག་ཟས་ཀྱི་དོན་དག་ལ་ཡང་ས་ཆ་ག་བ་ག་ས་ལ་ཡང་འདྲེས་འགྲོ་གི་ཡོད་པ་རེད། དེ་ནས་ཉིན་མོ་ཞིག་འོ་མོ་དེ་ཕྱིན་ཕྱིན་ནས་མཐའ་མ་དེ་གྲོག་གཞོང་ཞིག་ཏུ་སླེབས་རེད། འོ་མོ་དེ་འཚོལ་མཁན་ཞིག་གིས་ད་སྔོ་ཚོད་སྣོད་ཆས་ཆེན་པོ་ཞིག་གི་གང་བསྐོལ་བཞིན་པ་མཐོང་འདུག་ག། ཨོ་ད་དེའི་སྐབས་དེ་ལ་ཡང་འོ་མོ་དེ་སྣོད་ཆས་ཆེན་པོ་དེའི་ནང་དུ་ད་ཟས་འདྲ་མི་འདྲ་མང་པོ་ཞིག་གཡོས་སྦྱོར་བྱས་ཡོད་རེད་བསམ་བྱས། ད་ཁོ་རང་གཅིག་པུ་སྟོང་བསམ་འདྲ་བོ་ཞིག་འཁོར་བྱས། ད་ལྟོས་ཨ་ཟེར། ད་ད་རེས་ཡིན་ན་ངས་ཟས་གྲོད་ཁོག་རྒྱགས་ཐག་ཆོད་ཅིག་ཟ་ཐུབ་མ་སོང་ཟེར་ན་ཟེར། ད་ཉི་མ་ད་རིང་ང་ལ་ཡང་རོ་བརྒྱ་ལྡན་པའི་ཟས་ཀྱི་བྲོ་བ་ཞིག་མྱོང་རྒྱུ་རག་སོང་བསམ་བསྡད་ཡོད་པ་རེད། འོ་ཡ། ད་འོ་བརྒྱལ་དེ་བསམ་པ་ལ་ཡང་འཚོལ་མཁན་མེད་པའི་གོ་སྐབས་ཤིག་དང་བསྟུན་བྱས། ཉི་མ་ད་རིང་ཟས་ཞིམ་པོ་དེ་ཟ་ཐུབ་མ་སོང་ཟེར་ན་ང་ཨ་ཅེ་འོ་མོའི་མིང་ནས་མ་འབོད་ཨ་ཟེར། ད་དེ་ནས་འཚོལ་མཁན་དེ་ས་ཆ་གཞན་པ་ལ་ཡང་ཕྱིན་པ་ད་ག་འོ་མོ་དེ་གོ་སྐབས་དེ་དང་བསྟུན་བྱས་ན་གྲོག་པོའི་ཤུར་ཁ་ཞིག་ནས་མཆོང་ཐེངས་གཅིག་ལ་ཡང་ན་ཚོད་བསྲང་ནང་དུ་ལྷུང་འདུག་ག། འོ་འདུག་བྱས་པ་རེད། ད་དེ་ནས་འོ་མོ་དེ་ཚོད་བསྲང་ནང་དུ་ལྷུང་ཚར་བ་དང་། མ་གཞི་སྣོད་ཆས་དེའི་ནང་ལོགས་ལ་ཡང་སྔོ་ཚོད་ཁོལ་མ་གང་རང་ལས་མེད་པ་རེད། ད་དེའི་ནང་ན་ཟ་ཡག་འཐུང་ཡག་གང་མེད་པ་རེད། ཡིན་ནའི་ལ་འོ་མོའི་བསམ་པ་ལ་ཡང་དེའི་ནང་ད་ཟ་ཡག་ཡོད་ཤག་ཤག་གི་མཆོང་འདུག་ག། ད་འོ་མོ་ཚོད་བསྲང་ནང་ལ་ཡང་ལྷུང་ཚར་དུས་ད་ཚ་བས་མ་བཟོད་བྱས། ཨ་ནི་སྐད་ངན་ཞེ་པོ་ཤོར་གི་ཡོད་པ་རེད། ད་དེ་ནས་འོ་མོའི་ནུས་ཤུགས་ཡོད་ཚད་ཀྱིས་ད་འདྲེ་ལྡོག་ཅིག་བྱས་པ། ད་སྣོད་ཆས་ཆེན་པོ་ཚོད་མ་གང་བསྐོལ་བཞིན་པ་དེ་ནས་མཆོང་ཐེངས་གཅིག་ལ་ཡང་ཚོད་བསྲང་ཆེན་པོ་དེ་ནས་ཐོན་ཐུབ་ཙམ་བྱུང་བ་རེད། དེ་རྗེས་འོ་མོ་དེ་སྤུ་མདོག་ད་ཟར་མའི་མེ་ཏོག་ནང་བཞིན་དངོས་གནས་སྙིང་རྗེ་པོ་ཞེ་པོ་ཞིག་ཆགས་འདུག་ག། འོ་ཡ། ཨ་ནི་སྐབས་དེ་ལ་ཡང་ད་ནགས་ཚལ་སྟུག་པོའི་ཁྲོད་དུ་ད་དུད་འགྲོ་དེ་གས་ཚང་མ་ལོག་འཛོམས་བྱས། ཨ་ནི་ཁོ་རང་ཚོའི་དཀྱིལ་ནས་ལ་ཡང་དུད་འགྲོ་གཅིག་རི་དྭགས་ཀྱི་རྒྱལ་པོ་ལ་ཡང་འདེམས་ཡག་གི་སྐོར་ལ་གྲོས་གླེང་ཞེ་པོ་ཅིག་བྱས་ཏེ་ཡོད་པ་རེད་འདུག་ག། སྐབས་དེ་ལ་ཡང་འོ་མོ་དེ་རྒྱང་རིང་པོ་ནས་ལྟ་དུས། དུད་འགྲོ་དེ་གས་ཚང་མ་ལོག་རྩོད་གླེང་ཞེ་པོ་ཞིག་བྱེད་བཞིན་ཡོད་པ་དེ་ག་མཐོང་འདུག་ག། དེ་མ་ཐག་འོ་མོའི་བསམ་པ་ལ་ཡང་ད་དོན་དག་ག་འདྲ་བོ་ཞིག་ལྷག་ཡོད་ན་བསམ་བྱས། བྲེལ་བ་འཚུབ་འཚུབ་བྱས་སེམས་ཅན་དེ་དག་གི་ཉལ་ས་དེ་ལ་ཡང་ཕར་ཕྱིན་པ་རེད། འོ་མོ་དེ་ཁོ་ཚོའི་ཉལ་ས་དེ་ལ་ཡང་ཁོང་ཚོ་དེ་གས་ག་འདྲ་ཞིག་སྐོར་ལ་ཡང་བཤད་ཀྱི་ཡོད་ན་བསམ་བྱས་ལྐོག་ཉན་བྱས་བྱས་བསྡད་ཡོད་འདུག་ག། འོ་ད་དེ་འདྲས་ཉན་དུས་ཙམ་པ་ལ་ཡང་ད་འོ་མོ་གིས་ཁོང་ཚོ་དེ་གས་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་བྱས། དུད་འགྲོ་དེ་གས་ཀྱིས་ད་དུད་འགྲོའི་དཀྱིལ་ནས་རྒྱལ་པོ་ཞིག་བདམས་རྒྱུའི་སྐད་བཤད་འདུག་ག། འོ་དེ་འོ་མོ་གིས་གསལ་གསལ་ཐིང་ཐིང་གོ་བ་རེད། ཁོ་རང་གི་གདོང་ལ་ཡང་འཛུམ་འདྲ་བོ་ཞིག་ཤར་བྱས། ཨ་ནི་རྫིག་ཉམས་དང་བཅས། དུད་འགྲོ་དེ་གས་ཀྱི་མདུན་དེ་ལ་ཡང་ཕར་དེ་འདྲས་ཕྱིན་འདུག་ག། ད་དུད་འགྲོའི་རྒྱལ་པོ་འདེམས་ཡག་གི་སྐོར་ལ་ཡང་རྩོད་གླེང་བྱེད་བཞིན་པའི་དུད་འགྲོ་འདུག་ག། འོ་དེ་གས་ཀྱིས་སྔོན་མ་རྩ་བ་ནས་མཐོང་མྱོང་མེད་པའི་སེམས་ཅན་མཛེས་ཤིང་ཡིད་དུ་འོང་བ། ད་གང་ལྟར་སྲོག་ཆགས་ཡ་མཚན་ཅན་དེ་འདྲ་ཞིག་མཐོང་བ་ད་ག། ཚང་མ་ལོག་ཧ་ལས་ད་ར་ཆོད་བྱས་བསྡད་པ་རེད། ད་དུས་ཚོད་ཅུང་ཙམ་འགོར་བ་ད་ག། ཨ་ནི་སྤྲེལ་རྒན་ཞིག་གིས་སྐད་ཆ་དེ་འདྲ་ཞིག་ལབ་འདུག་ག། ཁྱེད་རང་ཡང་ཡིན་སུ་ཡིན་པ། ས་ཆ་དེ་ཡོང་ཡག་གི་རྒྱུ་མཚན་ག་རེ་ཡིན། ཁྱེད་རང་གིས་ང་ཚོ་དྲང་པོ་དྲང་བཞག་གསུངས་ན་ཡོང་གི་འདུག་གས། འོ་འདུག་སེ་སྐད་ཆ་དྲི་དུས་ཙམ་པ་ལ་ཡང་འོ་མོ་དེ་གིས་རྒྱག་ཉམས་དང་བཅས། ང་ལ་ཡང་སྲོག་ཆགས་ཀྱི་རྒྱལ་པོ་ཟེར་གྱི་ཡོད། ལྷའི་དབང་པོ་བརྒྱ་བྱིན་གྱིས་ཨ་ནི་ཁྱེད་རང་ཚོ་ལ་ཡང་རྒྱལ་པོ་མེད་པ་གཟིགས་བྱས། ང་དེ་ལ་ཡང་མངགས་བྱས་ར་བ། ཁྱེད་རང་ཚོ་ལ་ཡང་དབང་སྒྱུར་བྱེད་ག་བཏང་བྱུང་། འོ་འདུག་སེ་ལབ་རེད། ད་དུད་འགྲོ་དེ་གས་ཀྱིས་འོ་མོ་གི་སྐད་ཆ་དེ་དེ་འདྲའི་བཤད་པ་གོ་འདུག་ག། འོ་དེ་འདྲའི་བཤད་པ་གོ་དུས་ཙམ་པ་ལ་ཡང་ད་ཁོང་ཚོ་དེ་གས་ཚང་མ་ལོག་ཁ་གཅིག་གྲགས་ཀྱིས། ཨ་མ་ལོ། དེ་འདྲའི་ཡིན་པ་ཡིན་ན་དངོས་གནས་ཡག་པོ་ཞེ་པོ་ཅིག་ཡོང་ས་རེད། དེ་ལྟར་སྔར་མཐོང་མྱོང་མེད་པའི་སེམས་ཅན་བལྟས་ན་མཐོང་བདེ་བ། གཤིབ་ནས་སྤྱོད་ལམ་ཡག། ད་གང་ལྟར་ཁྱེད་རང་ང་ཚོའི་རྒྱལ་པོ་བྱས་པ་ཡིན་ན་དེ་དངོས་གནས་ང་ཚོའི་བསོད་ནམས་རང་རེད་ཤག། ད་ཁྱེད་རང་གིས་ང་ཚོའི་རྒྱལ་པོ་བྱེད་རོགས་གྱིས། ད་ཚང་མ་ལོག་གིས་འོ་དེ་འདྲས་ལབ་རེད། ད་དེ་འདྲས་ཡིན་དུས། ད་སྲོག་ཆགས་ཚང་མ་ལོག་ཁ་འཆམ་བྱས། ཨ་ནི་འོ་མོ་དེ་ཁོང་རང་ཚོའི་རྒྱལ་པོ་ལ་ཡང་བསྐོས་པ་རེད། འོ་འདུག་བྱས་ནི། སེང་གེ་ཁོའི་བློན་པོ་བྱས། ད་དེ་མིན་གྱི་སྲོག་ཆགས་མང་པོ་ཞིག་ཡོད་རེད་པ། ཨ་ནི་ཁོང་ཚོ་དེ་གས་འཁོར་འབངས་བྱས་བྱས། དུད་འགྲོའི་རྒྱལ་ས་དེ་འདྲའི་བསྐྱངས་བསྡད་ཡོད་པ་རེད། ཝ་མོ་དེ་ཕྱི་ལོགས་དེ་བ་ལ་ཡ་འགྲོ་དུས། སེང་གེ་ལ་ཞོན་བྱས་རེད་པ། དེའི་རྗེས་ལ་ཡང་རི་དྭགས་གཞན་པ་དེ་གས་ཕྱིན། འོ་དེ་འདྲའི་གི་བརྩི་བཀུར་དང་ཞབས་ཞུ་དེ་འདྲའི་སྒྲུབ་ཀྱི་ཡོད་པ་རེད། ཡིན་ནའི་ལས། ད་དུས་ཚོད་གང་ལ་གང་འཚམ་ཕྱིན་པ་དང་། ད་ཝ་མོ་དེའི་རང་བཞིན་འདྲ་བོ་དེ་མངོན་ཡོང་གི་འདུག་ག། ད་གཡོ་སྒྱུ་ཅན་གྱི་ཝ་མོ་དེ་ད་ཁོ་རང་གི་འཁོར་ཡོད་རེད་པ། འོ་དེ་གས་ལ་ཡང་སྡང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་རེད། དེའི་སྒང་ལ་ལྷག་པར་དུ་ནི་ཝ་གི་རིགས་ལ་ཡང་དེ་བས་སྡང་ཟུག་ཆེན་པོ་ཞིག་བྱེད་ཀྱི་འདུག་ག། འཁོར་དེ་གས་ལ་ཡང་གཅེས་སེམས་པོ་ཞེ་པོ་ཞིག་དང་ཨ་ནི་སྡུག་ཞེ་པོ་ཞིག་གཏོང་གི་ཡོད་པ་རེད། ད་དེ་འདྲས་ཡིན་དུས་ད་དུས་ཡུན་རིང་པོ་ཞིག་རིང་ལ་ཡང་ཁོ་རང་འཁོར་དེ་གས་དང་ལྷག་པར་དུ་ཨ་ནི་ཝ་མོའི་རིགས་ལ་ཡང་གནོད་འཚེ་ཞེ་པོ་ཞིག་བཏང་དུས། ཁོང་ཚོ་དེ་གས་ཞེ་དྲག་རེ་ཆོད་བྱས། ད་འུ་ཞེ་པོ་ཞིག་ཐུག་འདུག་ག། ད་དེ་འདྲས་ཡིན་དུས་སེམས་ཅན་དེ་གས་ཚུར་བསྡུས་བྱས། ད་ང་ཚོས་ཐབས་ཤེས་ཤིག་བཙལ་ན་མ་གཞི་འགྲིག་གི་མི་འདུག་ཟེར། ཁོས་ང་ཚོ་ལ་ཡང་སྡུག་དེ་འདྲས་བཏང་གི་འདུག་ཟེར་གྲོས་བསྡུར་བྱེད་ཀྱི་ཡོད་པ་རེད། ད་དེ་ནས་ད་ཝ་མོ་ཏོག་ཙམ་རྒན་པ་ཞིག་གིས་བསམ་བློ་ཡང་སེ་ཡང་སེ་བཏང་བྱས། མཐའ་མ་དེ་ལ་ཡང་ག་རེ་ལབ་འདུག་ཟེར་ན། ལྟས་ངན་ལས་འབྲས་མི་བརྩི་མཁན་གྱི་ད་སེམས་ཅན་དེ་ཏན་ཏན་ཁོ་རང་ང་ཚོ་ནང་བཞིན་གྱི་ད་ཝ་སྐྱེས་ཤིག་ཡིན་ཐག་ཆོད་རེད་ཤག། ད་དཀོན་མཆོག་གིས་གཟིགས། ད་དེ་ང་ཚོ་ལ་ཡང་སྡང་པོ་དང་ནག་པོ་དེ་འདྲས་བྱེད་ཡ་ག་རེ་ཡིན་ན། དངོས་གནས་དེ་མེད་པ་བཟོ་མ་ཐུབ་པ་ཡིན་ན། ད་ཁོས་ཏན་ཏན་ང་ཚོ་ལ་ཡང་མུ་མཐུད་དེ་ཐུབ་ཚོད་ད་ག་རང་བཏང་གི་རེད་ལབ་རེད། ཨོ་དེ་འདྲས་ལབ་དུས་ནི་དུད་འགྲོའི་རྒྱལ་པོ་དེ་གིས་ད་རང་བཞིན་གསལ་པོ་རེད། ད་དེ་མིན་ན་ངོ་བོ་འདྲ་པོ་ཞིག་གསལ་པོ་ཤེས་ཡག་གི་ཆེད་དུ། ཚང་མ་ལོག་གི་བསམ་བློ་བཏང་བཏང་ནས། མཐའ་མ་དེ་ལ་ཡང་ཐབས་ཤེས་ཡག་པོ་ཞིག་རྙེད་པ་རེད། ད་དེ་ག་རེ་རེད་ཟེར་ན། ད་མ་གཞི་ཝ་མོའི་རིགས་དེ་གའི་ཚེས་པ་15འི་མཚན་མོ་དེ་ལ་ཡང་། ན་སྐད་རྒྱག་ཡག་གི་ལུགས་སྲོལ་ལབ་དགོས་རེད། ཡང་ན་ད་གོམས་སྲོལ་རོབ་ཞིག་འདུག་ག། ད་དེ་ག་འདྲས་ཟེར་ན། ཝ་ག་འདྲས་ཞིག་ཡིན་ནའི་ལས་ཝ་སྐད་གོ་དུས། སོ་སོས་ཀྱང་སྐད་མ་རྒྱབ་པ་ཡིན་ན། སོ་སོའི་སྤུ་འབུད་ཀྱི་ཡོད་པའི་ལུགས་སྲོལ་ཞིག་འདུག་ག། ད་སོ་སོའི་སྤུ་ཡོད་རེད་པ། ཨོ་སྤུ་དེ་གས་བུད་འགྲོ་གི་ཡོད་རེད། ཨོ་དེ་འདྲའི་གི་ཐབས་ཤེས་ཤིག་རྙེད་པ་རེད། ཨོ་ད་དེ་ནས་ཚེས་པ་15འི་མཚན་མོ་དེ་ལ་ཡང་། ད་དཀར་གསལ་གྱི་ཟླ་བ་ཏོག་ཙམ་ནམ་མཁའི་དབྱིངས་ནས་ལ་ཡང་ཤར་དུས་ཙམ་པ་ལ་ཡང་། ཨ་ནི་ཝ་མོ་དེ་གས་ཀྱང་། དེ་གས་ཀྱི་ཨ་ནི་དུས་གཅིག་ལ་ཡང་ཨོ་འདུག་ཟེར་ཡང་། ཨ་ནི་སྐད་ཞེ་པོ་ཞིག་རྒྱབ་རེད་འདུག་ག། ཨོ་ཡ་ད་ལྟད་མོ་ཡོད་རེད། ཨ་ནི་སེང་གེའི་རྒྱབ་ལོགས་དེ་ལ་ཡང་ད་གཉིད་སྐྱིད་པོ་ཅིག་ཁུག་ཡོད་པའི་རྒྱལ་པོ་རྫུན་མ་དེ་ཡོད་རེད་པ། ཁོ་གཉིད་སྐྱིད་པོ་ཅིག་ཁུག་བཞིན་པའི་སྐབས་དེ་ལ་ཡང་ཝ་མོ་གཞན་པས་དེ་གའི་སྐད་རྒྱབ་གོ་འདུག་ག། ཨོ་འདུག་སེ་གོ་དུས། ད་སོ་སོ་རང་ཉིད་ཀྱི་སྤུ་ཡང་ཕུད་མི་ཡོང་ང་བསམ་བྱས། རང་དབང་ཁོ་ར་མེད་པ་སྐད་རྒྱབ་རེད། ཨོ་དེ་ནས་སེང་གེས་སྐད་ཆ་དེ་གས་ཚང་མ་ལོ། ཨོ་དེ་འདྲས་སྐད་རྒྱབ་དུས། སྐབས་དེ་ལ་ཡང་དུད་འགྲོ་ཚང་མ་ལོག་གིས་ད་རྒྱལ་པོའི་བྱེད་སྟངས་ལ་ཡང་བརྟག་དཔྱད་ཅིག་ཡོད་རེད་པ། གཞི་ནས་རྒྱལ་པོའི་རང་བཞིན་ངོ་མ་དེ་མངོན་བྱས། རི་དྭགས་དེ་གས་ཀྱིས་སེང་གེའི་མདུན་དེ་ལ་ཡང་ཕར་ཕྱིན་བྱས། སེང་གེ་ལ་ཡང་རྒྱལ་པོའི་རང་བཞིན་དེ་ཚང་མ་ལོག་གསལ་གསལ་ཐིང་ཐིང་གི་འགྲེལ་བཤད་རྒྱབ་རེད། ཨོ་ཡ། ད་དེ་ནས་སེང་གེས་སྐད་ཆ་དེ་གས་ཚང་མ་ལོག་གོ་བ་རེད་པ། ཨོ་དེ་འདྲས་གོ་དུས་ཙམ་པ་ལ་ཡང་ད་སོ་སོ་རང་ཉིད་ཡི་མགོ་སྐོར་ཐེབས་ཤེས་བྱས། ཁོ་རང་ཁོང་ཁྲོ་ཟ་ཐག་ཆོད་བྱས། ད་རྒྱལ་པོ་རྫུན་མ་དེ་སེང་གེ་ཁོ་རང་གི་རྒྱབ་ལ་ཡོད་རེད་པ། ཨོ་དེ་ནས་མར་སའི་སྒང་ལ་གཡུགས་བྱས། ས་ཆ་ད་ག་རང་ལ་ཡང་དུད་འགྲོ་ཚང་མ་ཡོད་ས་དེ་ལ་ཡང་རྒྱལ་པོ་རྫུན་མ་དེ་བསད་པ་རེད། ཨོ་འདུག་བྱས། སྒྲུང་དེ་བཤད་ཚར་བ་བྱས། ད་དེ་ནས་འོག་དེ་ལ་ཡང་ལེགས་བཤད་ཅིག་འདུག་ག། སྔོན་ལ་དེ་ངས་ཐེངས་གཅིག་ཀློག། དེ་ནས་ངས་འགྲེལ་བཤད་ཕྲན་བུ་ཞིག་རྒྱག་གི་ཡིན་ད། བླུན་པོ་བྱ་བ་ལ་སྦྱར་ན། དོན་ཉམས་དེ་ཡང་ཉམས་པར་འགྱུར། ཝ་སྐྱེས་རྒྱལ་པོར་བསྐོས་པ་ཡིས། འཁོར་སྡུག་རང་ཡང་བསད་ཅེས་གྲགས། འོ་འདི་འདྲ་ཞིག་འདུག་ག། ད་འདིའི་དོན་དག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བླུན་པོ་ཟེར་ན་ཅི་ཡང་མི་ཤེས་མཁན་གྱི་ད་མི་རེད། འོ་འདི་འདྲ་བའི་མིའི་རིགས་བྱ་བ་ག་འདྲ་ཞིག་ལ་སྦྱར་བ་ཡིན་ནའི་ལས། ད་དེའི་དོན་དག་འགྲུབ་རྒྱུ་ཕར་བཞག། ཐ་ན་སོ་སོ་ཡང་ནི་ཕུང་ལ་སྦྱོར་ཡག་གི་ཉེན་ཁ་དེ་འདྲ་ཡོད་རེད། ད་ག་ནང་བཞིན་སྒྲུང་འདིའི་ནང་ལོགས་ལ་ཡང་ད་གཡོ་ཅན་གྱི་ཝ་མོ་དེ་འདྲ་ཞིག་རྒྱལ་པོ་ལ་ཡང་བསྐོ་དུས། ད་དུད་འགྲོའི་རིགས་ཀྱི་དོན་ཆེན་འགྲུབ་རྒྱུ་ད་ཕར་ཞོག། ཐ་ན་ཁོ་རང་གི་འཁོར་དེ་གས་ལ་ཡང་གདུག་རྩུབ་ཁོ་ན་ལས་བྱེད་ཀྱི་མེད་པ་སོང་ཙང་ཚང་མ་ལོག་འུ་ཐུག་པ་བྱས། རེད་བ། ཐ་ན་སོ་སོའི་སྲོག་དེ་ཡང་བསྐྱལ་བ་རེད། འོ་སྒྲུང་འདིའི་ནང་ལོགས་ད་ང་ཚོ་ལ་ཡང་བསླབ་བྱ་འདི་འདྲ་ཞིག་རྒྱག་གི་འདུག་བ། འོ་ཡ་བྱས་ན་ངས་ད་དེ་རིང་གི་སྒྲུང་འདི་ད་ག་ཞིག་ཙམ་བཞག་གིན་ད། ད་ང་ཚོ་སང་ཉིན་མཇལ་ཡོང་།